ནང་མི་བསྡད་ཡོད་པས། ཡ་བོད་རྒྱལ་ལོ་གི་གྲྭ་ཚོགས་ནང་བཞུགས་ཡོད་པའི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་དང་སྟངས་འཛིན་པ་ཨ་ཅག་ཚེ་རིང་གཙོས་པའི་ཚང་མ་ལ་ཡང་འཚམས་འདྲི་ཡོད་དོ། ད་དར་ནག་ཚོགས་པ་དེ་འདྲ་ལ་དུས་ནམ་ཡང་འཚམས་འདྲི་ཞུ་ཡ་མེད་ད། ཨོ་ད་འདི་གང་དེ་བརྙན་ཐུང་ཞིག་བཏང་འདུག་སྤེན་པ་ཚེ་རིང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དེ་འདྲ་གཞིས་ཆགས་ཁག་དེ་བ་ཨུ་རི་ས་དེ་བ་ཡིན་ན་མེན་པར་དེ་བ་ག་བ་ཡིན་ན་ཅིག་ཕར་ཚུར་ཅིག་སྐོར་སྐྱོད་འགྲོ་འགྲོ་དེ་རྒྱུ་ཅིག་ཨོ་ད་དེ་རྣམ་པ་ཚོ་ཚང་མས་ཅིག་དོ་སྣང་བྱེད་ཡོད་ད་ག་བར་ད། ད་མི་འདི་ལ་དཀོན་མཆོག་གསུམ་ལ་སང་། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་འགོ་ཁྲིད་ཡིན་ཟེར་ཡིན་ད་ཆོ་རེད། མ་གཞི་ཅི་ད་ནི། ད་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་འགྲོ་བ་མི་ཅིག་ཡིན་ཚར་བའི་རྗེས་ལ་ཡ། ཨལ་དང་པོ། ད་ཅིག་གི་ཅིག་ལས་བྱེད་པ་ཡིན་ནའི་རེད། གཞུང་ཞབས་པ་ཡིན་ནའི་རེད། ཨོ་ཅིག་ད་མི་ག་རེ་ཟེར་མི་མང་དཀྱུས་མ་ཡིན་ནའི་རེད་ད། སྐྱེ་བ་ཕོ་ཡིན་ནའི་རེད། མོ་ཡིན་ནའི་རེད། ཨ་ནི་གྲྭ་པ་ཡིན་ནའི་རེད། མི་སྐྱ་ཡིན་ནའི་རེད། བླ་མ་ཡིན་ནའི་རེད། ད་རིགས་ཆ་བཞག་པ་འདྲ་བྱས་ན་ད་རྒྱ་གར་ཡིན་ནའི་རེད། ཨོ་བོད་པ་ཡིན་ནའི་རེད། འཛམ་བུ་གླིང་མི་སུ་ཡིན་པ་འདྲ་བྱས་ནས་ཨལ་དང་པོ་དང་པོ་ཁོ་རང་ནས་མི་དེ། ཨ་ནི་ཨང་ཀི་དང་པོ་དེ་མི་ཡག་པོ་ཞིག་དགོས་ཀྱི་ཡོད་ར། མི་དེ་ཡག་པོ་ཞིག་དགོས་ཀྱི་ཡོད་ར་ད། མི་དེ་གི་སྤུས་དག་ཅིག་དགོས་ཀྱི་ཡོད་ར། དེའི་རྗེས་ལ་ཨ་ནི་ཁོས་གི་ད་ཅིག་གི་འཇོན་ཐང་ཤེས་ཡོན་ཁྱད་ཆོས་ལབ་ཡ་ཅིག་ཡོད་ར་ད། ད་མི་འདི་ལ་དཀོན་མཆོག་གསུམ་ཆེ་ཆེ་མི་འདུག་ད་ཆོ་རེད་ད། ད་རྣམ་པ་ཚོ་ཕལ་ཆེར་བརྙན་ཐུང་འདི་ཕལ་ཆེར་གཟིགས་ཡོད་མདོག་ཁ་པོ་རེད། སྐྱེ་དམན་འདི་ཚོ་མཉམ་དུ་ཕར་ཚུར་ད་ཅིག་བུད་མེད་འདི་ཚོ་མཉམ་དུ་སྐད་ཆ་བཤད་གི་བཤད་གི་ད། མི་འདི་གི་སྤྱོད་པ་སྟོན་ཡོང་གི་འདུག་ལམ་སང་ཆོ་རེད་ཅིག་གྲོད་ཁོག་དེ་བ་ལག་པ་འཆང་ཡ་འགྲོ་དེ་འདྲ། འགྲམ་པ་དེ་བ་ལག་པ་འཆང་ཡ་འགྲོ། ཁོ་ཁོ་རང་གི་ཅིག་གི་གཤིས་ཀ་རང་རེད་དོ། དེ་འདྲས་ཆོ་རེད་ལ་སང་། ཧ་ལས་པའི་གི་ཐེབས་ཆག་རེད་འདུག་ད་དཀོན་མཆོག་གསུམ་ཧ་ལས་པའི་གི་ཆོ་རེད། འོ་ཡ། ཅིག་ཐབས་སྡུག་ཞེ་པོ་དེ་འདྲ་རེད་ཤག་མི་དེ་ཆོ་རེད་ལ་སང་ད་ཆོ་རེད། ཕྱིས་སུ་འོ་ཡ་ད་ད་ནང་ང་རང་ཚོ་བོད་པ་ནང་ཚོའི་གི་ད་ཅིག་ཨ་ཅག་ལགས་འགྲོ་ཅིག་རེད་དོ། དེ་འདྲའི་ལག་པ་འཆང་དེ་མ་ཤེས། ཕྱིས་མི་དེ་བ་ཆོ་རེད་གཟུགས་པོ་ལག་པ་འཆང་ང་ཅིག་ཆོ་རེད་འགྲམ་ལྕག་བསྟར་གི་རེད་ད་དཀོན་མཆོག་གསུམ་ལ་སང་། མ་གཞི་ཅི་ད་ནི་ཅིག་གི་སྐྱེ་བ་ཕོ་ཟེར་ཡིན་དེ་ཅིག་སྐྱེ་བ་ག་རེ་ཟེར་ད་བུད་མེད་དེ་ཚོ་མཉམ་དུ་ཕར་ཚུར་སྐད་དེ་ཐག་རིང་སྟེ་སྐད་ཆ་ཅིག་ཟེར་ནི་ཅིག་ཨ་ནི་ཅིག་གྲ་ཆགས་བཤད་དགོས་ར། ཡིན་ལུགས་ཚུལ་འདི་འགྲོ་བྱེད་དགོས་ར། ད་ཁོ་ད་དཀོན་མཆོག་གསུམ་སྲིད་སྐྱོང་ཡིན་ཟེར་དགོས་ར། ད་དཀོན་མཆོག་གསུམ་ལ་སང་ག་དུས་ཡིན་ནས་མི་གི་འགྲམ་པ་འདི་བ་དང་ད་དེ་ན་སྐྱེ་དམན་འདི་གི་གྲོད་ཁོག་འདི་བ་ལག་པ་འཆང་དེ་ཞིག་དཀོན་མཆོག་གསུམ་ག་ཡིན་པའི་སྐད་ཆ་ར་ད། ཞབས་འདྲེན་པ་ཞབས་འདྲེན་པ་ར་ཞིག་དཀོན་མཆོག་གསུམ་ད་འདི་ཇོ་རེད། ད་སང་ཉིན་གནངས་ཉིན་སྤྱི་ཟླ་5་པའི་གི་ནང་ལ་ཡ་ཅིག་ཕ་གི་ཨ་རི་ནིའུ་ཡོག་ལ་ག་རེ་ག་ལ་ཌི་ནར་ཅིག་ཡོད་ཟེར་གི་འདུག་ཇོ་རེད། མགོ་སེར་ར་དེ་ཚོ་ཇོ་རེད། གཟུགས་པོ་འདི་བ་དང་འགྲམ་པ་འདི་བ་ལག་པ་འཆང་ང་ཅིག་ཁོ་ཇོ་རེད། བཙོན་ཁང་བླུག་ཡ་ཉེན་ཁ་ཡོད་རེད་ད་ཇོ་རེད་ལ་སང་། ཨ་ནི། མ་གཞི་ཅི་ད་ཁ་སང་འདི་བ་ཅིག་ཚོགས་མི་གཅིག་གཉིས་ཅིག་བཤད་དེ་ད། ཉི་མ་ཨ་རི་དོན་གཅོད་བྱས་ནས་བསྡད་དུས་ཁོ་ར་སུ་ནས་ཨ་ནི། རྙོག་དྲ་མང་པོ་ལངས་རེད་ལབ་ཀྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་ཐོག་ནས་ད་ཁོ་གཅིག་ཐར་བའི་སྐད་ཆ་འདྲ་བཤད་ཀྱི་འདུག་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཨ་ནི་དོན་གཅོད་ཡིན་པའི་སྐད་ཆ་རག་དེ་དུས། ད་བོད་པ་ནང་ལོགས་ནང་ཁུལ་མང་པོ་ཅིག་གིས་ཁོ་གཅིག་ག་ཟེར་བ་རེད་ད། ཚིག་གཙང་མ་འདྲ་བཟོས་བྱས་བཀག་ཡིན་ཟེར་བ། གཞན་མ་གཏོགས་དེ་དུས་ཁོ་རང་ཞབས་འདྲེན་ཞུ་ས་ཡིན་ཟེར་བ། ད་མི་དེ་གི་བྱེད་སྟངས་ཤིག་ད་དཀོན་མཆོག་གསུམ་ཧ་ལས་པའི་ཐེབས་ཆག་རེད་ད། འོ་དེ་འདྲའི་འདྲ་ཅིག་ཚོར་སྣང་བྱུང་སོང་ད། དར་ནག་ཚོགས་པ་དེ་འདྲ་ཡིན་ན་འདི་ཚོ་ཕར་ཚུར་ཁྱེད་རང་ཚོ་གི་སྲིད་སྐྱོང་ཡིན་ཟེར་མི་དེ་ལ་ཏེས་ལབ་བར་སྐད་ཆོ་རེད་ལ་སོང་མི་བསླུས་འགྲོ་ཞིག་ཏུ་ཆོ་རེད། ཞབས་འདྲེན་ཆ་ཚང་ཞུ་སར་ད་བོད་པའི་གི།